ཨོ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ཨ་ནི་ད་རིང་རྒྱལ་བའི་ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་ད་རིང་ངེད་ཀྱི་འདི་ལ་བཅའ་ཁྲིམས་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ནས་བཅའ་ཁྲིམས་དོན་ཚན་38པ། སྤྱི་འཐུས་ཀྱི་འོས་ཆོས། སྤྱི་འཐུས་ཀྱི་འོས་གཞིར་ཞུགས་པ་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ག་རེ་འཁོད་ཡོད་རེད། འོ་འདི་གཅིག་མར་ཀློག་འོ་བསམ་སོང་། ངེད་ཀྱིས་སྤྱིར་བཏང་ནས་ད་ལྟ་བརྙན་ཐུང་བཟོས་པ་དང་ཨ་ནི་བཅའ་ཁྲིམས་ཐེངས་མ་གཅིག་ཀློག་ཡོད་རེད། དེ་ཚོ་ངེད་ཀྱིས་ཡང་དང་པོ་ཐོག་མ་འདི་ལ་གསལ་བཤད་ཞུས་ན་བསམ་སོང་ར། ང་ཚོས་ཚང་མ་མཁྱེན་གྱི་ཡོད་མ་རེད། ཨ་ནི་ང་ཤེས་ཀྱི་ཡོད་དེ་འདྲ་མ་རེད། ཨ་ནི་ཚང་མ་གིས་འདི་ལ་ཐུགས་སྣང་ཡོད་རེད། མཁྱེན་གྱི་ཡོད་རེད། ད་ང་བརྙན་ཐུང་བཟོས་ནི་བཟོ་གི་ཡོད་རེད། ད་ངས་ཐེངས་མ་གཅིག་མར་སྐད་ཆ་བཤད་ཚར་བ་རེད། ཨ་ནི་ངེད་ཀྱི་དུས་ཚོད་འདི་ད་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་ང་རང་དོན་ཚན་འདི་ཚོ་བཅའ་ཁྲིམས་ནང་ཡོད་པའི་དོན་ཚན་འདི་ཚོ་མར་ཀློག་བཞག་ན་ཨ་ནི་འདི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་མ་བསམ་གྱི་འདུག་ར། འདི་ཕྱིན་ཡང་ཚང་མ་གོ་བ་ལོག་ཕྱོགས་མ་ལེན་པ་བྱས། ཨ་ནི་ད་འདི་ང་རང་གིས་ཀློག་ན་ཚང་མ་ལ་ཕན་གྱི་རེད། འདི་སྒང་ལ་གི་ད་ལྟ་ང་ཚོའི་གི་དམིགས་བསལ་གྱི་གཞོན་པ་རྣམས་ད་བཅའ་ཁྲིམས་དང་དེ་འདྲས་ལ་ད་ལྟ་བར་དུ་དོ་སྣང་མ་གནང་མཁན་ཡིན་ན་ཨ་ནི་ཁོང་ཚོ་ལ་ཕན་གྱི་རེད་བསམ་ནས་ངས་ཀློག་གི་ཡོད། མ་གཞི་ཡང་དེ་ལ་ང་གཅིག་པུ་བོད་ཡིག་ཀློག་ཤེས་ཀྱི་ཡོད། ང་བཅའ་ཁྲིམས་ལ་དོ་སྣང་ཞེ་པོ་ཅིག་དེ་འདྲས་མ་རེད། ཨ་ནི་ཚང་མ་མཁྱེན་གྱི་ཡོད་རེད། ད་ང་འདི་ང་རང་གིས་ཀློག་བཞག་ན་ཨ་ནི་ད་ཕྱིས་སུ་བརྙན་ཐུང་བརྒྱུད་ནས་ཚང་མ་ལ་འགྲོ་གི་ཡོད་དུས་ཕན་གྱི་རེད་བསམ་གྱི་འདུག་འདི་ཕྱིན་ནས་ངས་ཀློག་གི་ཡོད། འོ་འདི་ཞུ་ཡ་ཡིན། ཨ་ནི་ད་ངས་ད་རིང་གི་བཅའ་ཁྲིམས་འདི་ནང་ནས་དོན་ཚན་38པ་འདི་རེད། བཅའ་ཁྲིམས་དོན་ཚན་115ཡོད་རེད། ཨ་ནི་115ནང་ནས་ནི་དོན་ཚན་38པ་འདི་རེད། ཨ་ནི་འདི་སྤྱི་འཐུས་ཀྱི་འོས་ཆོས། སྤྱི་འཐུས་ཀྱི་འོས་གཞིར་ཞུགས་པ་ལ་ཨ་ནི་ག་རེ་དགོས་འདུག་ཞུ་ན། དང་པོ་འདི་བོད་ཀྱི་ཡུལ་མི་ཡིན་པ། གཉིས་པ་རང་ལོ་25ཧྲིལ་པོ་ལོན་པ། གསུམ་པ་ཁྲིམས་ཁང་ནམ་སྨན་པ་མཚན་ལྡན་གྱིས་རིག་འཚོ་མ་ཟིན་པར་གསལ་བསྒྲགས་བྱས་པ་མ་ཡིན་པ། བཞི་པ་བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ། ལྔ་པ་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ། དྲུག་པ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། བདུན་པ་བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས། དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། བརྒྱད་པ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ། ཨ་ནི་དགུ་པ་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ་བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ་བཅས་ལ་ནི། ད་དོན་ཚན་38འདི་སྤྱི་འཐུས་ཀྱི་འོས་ཆོས་སྤྱི་འཐུས་ཤིག་གནང་བ་ཡིན་ན་འདི་གི་ཆ་རྐྱེན་འདི་འོས་ཆོས་འདི་ཨིན་ལིཤ་སྐད་ནས་ཞུ་ན་ཨེ་ལི་ཇི་བི་ལི་ཊི་ར། སྤྱི་འཐུས་ཅིག་བྱེད་ཡ་ཡིན་པ་ཡིན་ན་ཨ་ནི་འདི་ལ་ཆ་རྐྱེན་ག་རེ་ཚང་དགོས་འདུག་ལབ་ན། ཨ་ནི་འདི་དོན་ཚན་38ནང་ལོགས་ལ་ཡོད་རེད། ཨ་ནི་དོན་ཚན་38ནང་ལོགས་ནང་གསེས་དགུ་ཐམ་པ་ཡོད་རེད། ཨ་ནི་འདི་ནང་ལོགས་ཚང་མ་འདི་ག་རང་ཡིན། ཨ་ནི་ང་གིས་ད་དེང་སང་གལ་ཆེ་ཤོས་ང་ཚོ་ག་རེ་ཀློག་དགོས་འདུག་ཞུ་ན། བཅའ་ཁྲིམས་དོན་ཚན་38ནང་ནས་དོན་ཚན་དགུ་པ་ཅིག་ཡོད་ར། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ་བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ། ད་དེ་འདྲ་ཅིག་དགོས་ཡོད་རེད་སྤྱི་འཐུས། འོ་འདི་ཅིག་ད་ད་རིང་དོན་ཚན་38པ་འདི་ཡིན། འོ་འདི་ཞུ་ཡ་ཡིན། ཨ་ནི་ད་ང་རང་གི་ཁ་སང་སྔོན་ནས་ང་ཚོའི་གཞི་རིམ་མི་མང་རེ་འབོད་ཚོགས་པ་གི་ཚོགས་མི་ཅིག་ཡིན་པའི་ཆ་ནས་ནི་ང་ཚོའི་ཁ་སང་ཐད་གཏོང་ཅིག་འགྲོ་ཡོད་རེད། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ལྟ་ང་ཚོའི་ཐད་གཏོང་གི་སྟོད་ཆ་དེ་ནི་མེད་པ་ཆགས་འདུག་ར། ད་ད་ལྟ་སྨད་ཆ་དེ་ལྷག་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་གསན་གཟིགས་གནང་ཡ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ང་རང་གི་སྒེར་གྱི་ངོས་ནས་ད་ལྟ་དངོས་གནས་དྲང་གནས་སྐབས་17པའི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་ཨ་ནི་འཐུས་མི་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་ངོས་ནས་ལྷན་རྒྱས་ཚོས་ཀྱི་འགན་བཞེས་པ་གཞི་བཟུང་ཕྱག་ལས་གནང་གི་རེད། རེ་བ་དང་ཡིད་ཆེས་ཆེན་པོ་ཡོད། ཨ་ནི་འདི་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། སྤྱིར་བཏང་ནས་ད་ལྷན་རྒྱས་ཚོ་མཁྱེན་མཁན་དག་པོ་རེད། ད་གྲོས་ཚོགས་དམངས་གཙོ་ཀ་བ་གསུམ་ནས་ནི་དམངས་གཙོ་ཀ་བ་གཅིག་གལ་ཆེན་པོ་དེ་གྲོས་ཚོགས་ཆགས་ཀྱི་ཡོད་དུས་ཀ་ནི་ལྷན་རྒྱས་ཚོ་གི་སྐབས་ལ་ནི་སོ་སོ་གི་ལས་འགན་འདི་ཆ་ཚང་བ་སྒྲུབ་པ་གནང་ཡ་དང་། ཨ་ནི་འདི་ལམ་ལྷོང་ཡོང་ཡ་དང་། ཨ་འདི་གྲོས་ཚོགས་ཡོང་རྒྱུ་གི་གྲོས་ཚོགས་མུ་མཐུད་ནས་གྲོས་ཚོགས་ལ་ཨ་ནི་མིག་དཔེ་སྟོན་ཡ་ཡོད་པ་དང་། ཨ་ནི་གྲོས་ཚོགས་ལམ་སྲོལ་ཡག་པོ་ཅིག་བཟོ་ཡ་གི་རྣམ་པ་ཚོ་ཚང་མའི་གི་ཐུགས་ལ་ཡོད་ཤག་ཤག་རེད། འདི་ཡིད་ཆེས་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ད་རིང་ད་ལྷག་དཀར་དང་རྒྱལ་བའི་སྐུ་ཡི་ལྷག་དཀར་དང་ད་སྟབས་དང་འབྲེལ་ཨ་ནི་འདི་ད་ལྟའི་གི་གྲོས་ཚོགས་ཀྱི་རྒྱུན་ལས་ཡོད་ར། རྒྱུན་ལས་སྐབས་17པའི་གི་རྒྱུན་ལས་11ནས་ཨ་ནི་དམིགས་བསལ་གྱི་ད་ཚོགས་གཙོ་ཚོགས་གཞོན་རྣམས་ལ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ད་ང་ཚོའི་གི་ཁྲིམས་ཞིབ་ཁང་ ཁང་ནང་ལ་ཁྲིམས་ཞིབ་པ་ཆེ་བ་མེད་ཡིན་ཙང་ཨ་ནི་ལྷན་རྒྱས་ཚོས་འདི་ཐོག་ལ་ཨ་ནི་ཛ་དྲག་གི་ཐོག་ནས་ཨ་ནི་ཐག་གཅོད་གནང་ནས་ཨ་ནི་འདི་ཡར་བསྐོས་གནང་ཡ་གི་ལས་འགན་འདི་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་སྐབས་སུ་བབས་པའི་གི་སྐབས་17པའི་གི་ནང་ལོགས་ལ་རྒྱུན་ལས་ཨ་ནི་སུ་དང་སུ་རེད་འདུག་ངས་དེ་མཚན་གཞུང་ཅིག་མར་ཀློག་གི་ཡིན། ལྷན་རྒྱས་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཛ་དྲག་གི་ཐོག་ནས་ལས་འགན་འདི་གནང་རོགས་གནང་། ལྷན་རྒྱས་ཚོ་ཡིན་ན་གི་ཐུགས་ལ་དངོས་གནས་དྲང་གནས་ང་སྐབས་17པའི་སྐབས་དུ་རྒྱུན་ལས་གནང་ཡིན། ང་སྐབས་17པའི་ཚོགས་གཙོ་ཚོགས་གཞོན་ཡིན། འདི་ངེད་ཀྱི་མིག་དཔེ་ཡོད་པ། རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ། བོད་མི་གཞིས་བྱེས་གཉིས་ལ་ཨ་ནི་ཐུགས་མ་ཕམ་པ་དང་མིག་དཔེ་ཡོད་པ་དང་འཛམ་བུ་གླིང་སྤྱི་ཡོངས་ལ་བོད་པའི་གི་མང་གཙོ་ཨ་ནི་འགོ་ཁྲིད་མཁན་གྲོས་ཚོགས་ཀྱི་ཚོགས་གཙོ་ཞུ་ན་དེ་འདྲས་ཅིག་ཡོད་རེད། ཚོགས་གཞོན་ཞུ་ན་དེ་འདྲས་ཅིག་ཡོད་རེད། རྒྱུན་ལས་ཞུ་ན་དེ་འདྲས་ཅིག་གནང་གི་ཡོད་རེད་ལབ་ནས་མིག་དཔེ་སྟོན་ཡ་འདི་ཨ་ནི་ལྷན་རྒྱས་ཚོས་ཀྱི་ཐུགས་སེམས་གཉིས་ཀ་ལ་ཡོད་རྒྱུ་རེད། ཨ་ནི་དེ་ལྟར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་གི་རྒྱུན་ལས་འདི་ད་ཆོལ་ཁ་དང་ཨ་ནི་ཆོས་བརྒྱུད་བརྒྱུད་ནས་ཡོང་གི་ཡོད་རེད་བ། འདི་བྱེད་དུས་ག་ནས་རྒྱུན་ལས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11ཡོད་རེད། རྒྱུན་ལས་11ནས་ཨ་ནི་དང་པོ་ཉིད་ལ་ངས་རྒྱུན་ལས་འདི་ཞུས་ན་བསམ་སོང་ར། དགེ་བཤེས་ཨ་ཀྲོང་རིན་ཆེན་ལགས། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ཁོང་བོན་གྱི་ཆོས་བརྒྱུད་ནས་རེད་ཤག་ར། ཨ་ནི་བསྟན་པ་ཡར་འཕེལ་ལགས་བཀའ་བརྒྱུད་ནས་རེད་འདུག་ད་ལྟ་ཅིག་སྐབས་17པའི་རྒྱུན་ལས་ཀྱི་ཐོ་གཞུང་ཀློག་གི་ཡོད་ད། ཨ་ནི་གོ་བོ་ཕན་བདེ་ལགས་དགེ་ལུགས་ཀྱི་རྒྱུན་ལས། དགེ་ལུགས་ཀྱི་སྤྱི་འཐུས་དགེ་ལུགས་ཀྱི་སྐུ་ཚབ་རེད་བ། ད་གང་ཅི་སྤྱི་འཐུས་ནང་ལོགས་ལ། ཨ་ནི་དེ་ནས་མདོ་སྟོད་ནས་ཨ་ནི་རྒྱུན་ལས་གཉིས་ཡོད་རེད། གསེར་རྟ་ཚུལ་ཁྲིམས་ལགས་དང་ཨ་ནི་རྒྱ་སྟོང་ཕུར་པ་རྡོ་རྗེ་ལགས། ཁོང་གཉིས་མདོ་སྟོད་ནས་བྱས། ཨ་ནི་ས་སྐྱ་ནས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ཨ་ནི་དེ་ནས་མདོ་སྨད་ནས་བློ་བཟང་ཐུབ་བསྟན་ལགས་དང་ཨ་ནི་ཚེ་རིང་ལྷ་མོ་ལགས། ཨ་ནི་དབུས་གཙང་ནས་ཚེ་རིང་དབྱངས་ཅན་ལགས། འདུག་སེ་བྱས་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་དེ་ཨ་ནི་ད་རྒྱུན་ལས་གནང་གི་ཡོད་རེད་བ། ཨ་ནི་དེ་ནས་དབུས་གཙང་གི་ད་དབུས་གཙང་ནས་གཉིས་རྒྱུན་ལས་ནང་ཕེབས་ཀྱི་ཡོད་འདུག་ག་ནི་གཅིག་དེ་ཚེ་རིང་དབྱངས་ཅན་ལགས་རྒྱུན་ལས་ནང་ལ་ཕྱིན་སོང་། ཨ་ནི་དབུས་གཙང་ནས་གཅིག་དེ་ང་ཚོའི་ད་ལྟ་ཨ་ནི་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་རེད། དབུས་གཙང་ནས་གཅིག་བྱས། ཨ་ནི་ད་རྙིང་མའི་གི་ཨ་ནི་དེ་ཆོས་བརྒྱུད་ནས་ཕེབས་པ་དེ་ཨ་ནི་མཁན་པོ་བསོད་ནམས་སྟོན་པ་ལགས་ཁོང་ད་ལྟ་ཚོགས་གཙོ་ཆགས་ཀྱི་ཡོད་རེད། ཨ་ནི་འདུག་སེ་བྱས་ནས་ང་ཚོ་ལ་ད་ལྟའི་གི་ཨ་ནི་སྐབས་17པ་ལ་ཨ་ནི་ད་ཚོགས་གཙོ་ཚོགས་གཞོན་བརྩིས་པའི་གི་རྒྱུན་ལས་11ཡོད་པ་དེ་ཨ་ནི་འདུག་སེ་མ་མི་མང་ལ་ཨ་ནི་ད་ལྟའི་གི་རྒྱུན་ལས་སྐབས་17པ་ཁོང་རྣམ་པ་ཚོ་རེད་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་11ལ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ཁྲིམས་ཞིབ་པ་ཆེ་ཡ་དེ་བསྐོ་བཞག་གནང་ཡ་གི་ཐོག་ལ་ཨ་ནི་གང་མགྱོགས་ཨ་ནི་འགན་བཞེས་རོགས་གནང་ལབ་ནས་འདི་ཞུ་ཡིན་ར། ཨ་ནི་དེ་ནས་ང་མི་མང་ལ་འདི་ཞུ་དགོས་བསམ་སོང་། ད་ང་ཚོའི་གི་གཞི་རིམ་མི་མང་གི་རེ་འབོད་ཚོགས་པ་ནང་ལ་མུ་མཐུད་ནས་ཨ་ནི་བཟང་སྤྱོད་དང་ལྡན་པའི་ཐོག་ནས་མང་གཙོ་ལོངས་སུ་སྤྱོད་རྒྱུ་གི་ཨ་ནི་སོ་སོའི་ལས་འགུལ་སྤེལ་ཡ་ཡིན་ན་རེད། ག་རེ་ན་གནང་གི་གནང་དང་ད་ལྟ་བར་དུ་གནང་དང་གནང་བཞིན་པ་རེད། ད་ཡིན་ན་བརྙན་ཐུང་དང་ཐད་གཏོང་དང་བརྒྱུད་ནས་ད་མང་དུ་གནང་ཡ་ཡིན་འདུག་ག་ནི་ཨ་ནི་ད་ཚོགས་མི་ད་ལྟ་ཚོགས་པ་ནང་ལོགས་ལ་ཚོགས་མི་མཁྱེན་རྒྱ་ཡངས་པ་མང་པོ་འདུག་ར། ཨ་ནི་ཚང་མས་ཀྱི་བང་རིམ་བྱས་ནས་ཆ་ཤས་ལེན་གྱི་རེད། ད་ངེད་ཀྱི་ཆ་ཤས་འདི་ཁ་སང་ངེད་ཀྱི་ད་ལྟ་ཁ་སང་རེས་གཟའ་ཉི་མ་ལ་ངེད་ཀྱི་གཙོ་འཛིན་པ་བྱས་ནས་ཨ་ནི་ངེད་ཀྱི་ཆ་ཤས་འདི་བསྡུས་ཚར་བ་རེད། ཨ་ནི་ད་སང་ཉིན་ནས་མུ་མཐུད་ནས་ཨ་ནི་གཞི་རིམ་མང་ཚོགས་ནས་བཟང་སྤྱོད་དང་ལྡན་པའི་ཐོག་ནས་མང་གཙོ་ལོངས་སུ་སྤྱོད་ཡས་ཀྱི་སོ་སོ་གི་ཐོབ་ཐང་ཡིན་འདུག་ཨ་ནི་འདི་བྱས་ནས་ཁོང་ཚོའི་གི་ལས་རིམ་དང་ཐད་གཏོང་དང་ག་རེ་ཡིན་ན་ཨ་ནི་མཉམ་ཞུགས་ཐད་གཏོང་མ་སྟོན་ཡོང་འདུག་ཨ་ནི་ཚང་མས་ཀྱི་འདི་ལ་རྒྱབ་སྐྱོར་དང་ཨ་ནི་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། འདི་གཅིག་ཡིན་ར། ཨ་ནི་ད་ང་ཡང་སེ་དོན་མོ་ག་ཆེ་ང་ཚོའི་གི་ཚོགས་པ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་སྤྱི་སེམས་ཨ་ནི་མཁྱེན་རྒྱ་ཡངས་པ། ང་ཚོ་ལས་རྒན་པ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ལྟ་ཨ་མ་ལགས་དང་པཱ་ལགས་དེ་འདྲས་ཁ་ཤས་དགུང་ལོ་90ཕེབས་པ་དེ་འདྲས་དེ་འདྲས་ཀྱི་དངོས་གནས་དྲང་གནས་ཐུགས་སེམས་དཔེ་མི་སྲིད་ཀྱི་སྤྱི་སེམས་ཡོད་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་དད་པ་རྩེ་གཅིག་ཏུ་ཡོད་པ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་ལས་བསྐྱོན་གནང་ནས་ད་ད་ལྟ་བར་དུ་ང་ཚོ་བོད་མི་ཚང་མ་འཛམ་བུ་གླིང་ལ་ཨ་ནི་གཟེངས་སུ་ཐོན་པ་འཛམ་བུ་གླིང་ནང་ལ་ང་ཚོ་མགོ་བཀྱགས་ནས་འགྲོ་ཡ་ཡོད་པ་ཨ་ནི་ཁོང་གི་ཐུགས་རྗེ་བཀའ་དྲིན་བྱིན་རླབས་འོད་ཟེར་ལ་བརྟེན་ནས་བྱུང་བ་རེད་ལ། རྒན་པ་དང་ང་ཚོ་ཚོགས་པ་ནང་ལ་གཞོན་པ་དང་ཨ་ནི་དཔེ་མང་པོ་ཡོད་རེད། ཨ་ནི་ཚང་མ་གིས་ད་མུ་མཐུད་ནས་ཨ་ནི་མཉམ་ཞུགས་གནང་གི་རེད་ཞུ་ཡ་ཡིན། ད་ང་ཚོའི་མི་གཅིག་གཅིག་མགོ་ནས་མགོ་ནས་ཐོན་བསྡད་དགོས་མེད་པ་བྱས་ཨ་ནི་ཚང་མས་ཀྱིས་མཉམ་ཞུགས་གནང་གི་རེད། ཨ་ནི་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་འདི་གཅིག་པུ་ཞུ་ཡ་ཡིན། ཨ་ནི་འདི་མཐའ་མ་འདི་ལ་ད་དེ་རིང་ད་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཡིན་དུས་ག་ད་ཀ་བ་གཅིག་དེ་དངོས་གནས་དྲང་གནས་ཀྱི་ཉག་ཕྲ་བའི་དུས་ཅིག་ལ་སླེབས་ཡོད་དུས་ག་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་མང་གཙོ་ཀ་བ་གསུམ་བྱས་ཨ་ནི་རང་དབང་ཅན་གྱི་སྡེ་ཚན་བྱས་ཨ་ནི་ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་གསར་འགོད་ཁང་མང་པོ་ཡོད་རེད། ཁོང་རྣམ་པ་བྱས་ཨ་ནི་གཞོན་ནུ་ཨ་ནི་བུད་མེད་ཨ་ནི་ཚོགས་པ་ཁག་ཨ་ནི་སྒྲིག་འཛུགས་ཁག་དགོན་སྡེ་གྲྭ་ཚང་ཁག་གི་ལས་སྣེ་རྣམ་པ་ཡོངས་རྫོགས་ཀྱིས་ད་མང་གཙོ་ཀ་བ་གསུམ་ལྡན་ཅན་སྐྱབས་མགོན་རིན་པོ་ཆེ་མ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ང་ཚོ་ལ་གསོལ་རས་གནང་བཞག་པ་འདི་ཨ་ནི་ད་ཀ་བ་གཅིག་འདི་ཨ་ནི་ཉེན་ཁ་ཆེན་པོ་ཞིག་འཕྲད་ཡ་ཡིན་པ་འདི་ཨ་ནི་ཤེས་བཞིན་དུ་འདི་མུར་མ་བཞུགས་པ་བྱས། ཨ་ནི་མང་གཙོ་ཚད་དང་ལྡན་པའི་ཐོག་ནས་ཨ་ནི་ཡར་འབོད་སྐུལ་ཞུ་དགོས་ཡོད་ན། ཨ་ནི་སྙན་ཞུ་ཕུལ་དགོས་ཡོད་ན། ག་རེ་ག་རེ་གནང་དགོས་ཡོད་ན། ཨ་ནི་སྐབས་17པའི་གྲོས་ཚོགས་ལ་ཨ་ནི་འདུག་སེ་ད་གང་མགྱོགས་ཨ་ནི་འགན་བཞེས་ནས་ཨ་ནི་ད་འདི་མང་གཙོ་ཀ་བ་གསུམ་ལྡན་ཅན་འདི་ཧྲ་ཐག་ཐག་དགོས་ཡོད་པ་ཅིག་ཨ་ནི་འདུག་སེ་འགན་བཞེས་རོགས་གནང་ལབ་ནས་ཨ་ནི་ང་ཚོའི་གི་སྒྲིག་འཛུགས་གཞན་པ་ཁག་ནས་ཀྱི་ཨ་ནི་འདུག་སེ་གནང་རོགས་གནང་ལབ་ནས་ང་རང་སྒེར་གྱི་འདི་ང་རང་སྒེར་གྱི་བསམ་ནས་འདི་ཡིན། བསམ་ཚུལ་ཡིན། ཨ་ནི་འབོད་སྐུལ་ཡང་ཡིན། ཨ་ནི་ད་འདི་ག་རང་ད་རིང་གི་ལྷག་དཀར་ཉིན་མོ་འདི་ལ་འདུག་སེ་ཡང་ཡིན། ད་རིང་ངེད་ཀྱི་བཅའ་ཁྲིམས་དོན་ཚན་38པ་དེ་ཡང་གོང་དེ་ལ་ཀློག་བཞག་ཡོད། 38ནང་ནས་དོན་ཚན་དགུ་ཡོད་རེད། ནང་གསེས་དགུ། ནང་གསེས་དགུ་ནང་ནས་ཨ་ནི་ནང་གསེས་དགུ་པ་འདི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་ལྟའི་དུས་ལ་ཚང་མ་འདི་ལ་དོ་སྣང་ཡག་པོ་བྱས་ནས་གནང་རོགས་གནང་། དོན་ཚན་38པ་ག་རེ་རེད་དོ། འོ་དེ་ཨ་ནི་ད་འདི་ལ་འགྲེལ་བཤད་མང་པོ་རྒྱག་དགོས་མེད་པ་བྱས། ཨ་ནི་དོན་ཚན་38ནང་ནས་ནང་གསེས་དགུ་པ་འདི་ཨ་ནི་ག་རེ་བྱས་ནས་གལ་ཆེན་པོ་རེད་དོ། འོ་དེ།